ཚོའི་བཅར་འདྲི་མི་འདྲ་ཁག་ཅིག་ཞུས་པ་ཡིན་ན། ར་ཤི་ཡ་གི་མགྲིན་ཚབ་པ་ཌི་མི་ཊི་རི་མེ་ཌི་ཌིབ་གིས་བཤད་བྱས་པ་བྱས་ན། ར་ཤི་ཡ་གིས་ཡུཀ་རེན་ཐོག་ཡ་དམག་རྒྱག་དེ་གཞི་རྒྱ་ཆེ་རུ་དང་རྒྱང་ཐག་རིང་རུ་འགྲོ་སྲིད་ཀྱི་རེད། ཡུཀ་རེན་གྱི་གོ་ལག་ཆས་མི་མེད་གནམ་གྲུ་བཟོ་སའི་བཟོ་གྲྭ་ཁག་ཅིག་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ན་ཡོད་བསྡད་པ་དང་། ཕ་གི་ནས་མུ་མཐུད་ནས་ལག་ཆ་ཕོན་ཆེན་པོ་བཟོས་བྱས་ར་ཤི་ཡ་གི་ཐོག་ལ་དུ་དམག་རྒྱག་གི་ཡོད་པ་ཡིན་ཙང་། དབྱིན་ཇི་གི་རྒྱལ་ས་ལོན་ཌོན་རེད། འཇར་མ་ནི་གི་མུན་ཆི་རེད། ད་ནང་བཞིན་པ་རག་རེད། དེ་ནང་བཞིན་ཁོ་རང་ཚོ་གི་ས་ཆ་ཁག་བཅུ་གྲངས་ཅིག་གི་མིང་དུ་བཞག་བྱས་ནས་དེ་ལ་དུ་རྟགས་བརྒྱབ་ནས། ད་གང་ལྟར་དམག་དེ་འུ་ཐུག་ན་དེ་བར་དུ་ལ་རྒྱབ་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་ཟེར་ནས་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུཀ་རེན་གྱི་མི་མེད་གནམ་གྲུ་ཌྲོན་གྱིས་ར་ཤི་ཡ་གི་ད་ལྟའི་མཚོ་གྲུ་བབས་ཚུགས་གཅིག་ལ་གཏོར་སྐྱོན་བྱས་ཡོད་པ་དང་། ཡང་སྣུམ་འཁྱེར་མཁན་གྱི་མོ་ཊ་གཅིག་ལ་ཡང་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་གཏོར་སྐྱོན་འདི་གི་སྐབས་སུ་ཡིན་ན་མི་གཉིས་ཀྱི་ཚེ་སྲོག་ཤོར་ཡོད་པ། བུ་མོ་ལོ་ཆུང་ལོ་14་བྱས་པ་ཅིག་གི་ཚེ་སྲོག་ཤོར་ཡོད་པ་དང་། མི་བདུན་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་པ་ཀི་སི་ཐན་གྱི་མངའ་སྡེ་པན་ཇབ་གྲོས་ཚོགས་ནང་ལོགས་ཡ་ནི་གྲོས་ཚོགས་ཀྱི་སྤྱི་མོས་ཀྱི་ཐོག་ནས། གན་རྒྱ་བཞག་བྱས་ལ་འོ་ར་ག་ད་གྲོས་འཆར་བཞག་བྱས། ཨ་ནི་པ་ཀི་སི་ཐན་གྱི་སྲིད་བློན་ཤ་བབ་ཤི་རི་དང་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་གཉིས་ལ་ཞི་བའི་གཟེངས་རྟགས་རག་དགོས་ཀྱི་རེད་ཟེར། ནོ་བེལ་ཞི་བའི་གཟེངས་རྟགས། ཁོ་རང་གཉིས་ཀྱིས་ད་ལྟའི་ཨ་རི་དང་ཨི་རན་གྱི་དམག་མཚམས་བཞག་ཡ་གི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་བྱས་པ་ཡིན་ཙང་། ཞི་བའི་གཟེངས་རྟགས་དེ་ཁོ་ཚོ་ལ་ཐོབ་ཀྱི་རེད་ལབ་བྱས་གན་རྒྱ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་པ་ཀི་སི་ཐན་གྱི་བློན་ཆེན་བྱས་མྱོང་མཁན་ཧྥར་ཝད་ཆའུ་ཏི་རི་ལབ་དུས་ཁོ་རང་གི་པ་ཀི་སི་ཐན་གྱི་གཞུང་དེ་ད་ལྟའི་པ་ཀི་སི་ཐན་གྱི་སྲིད་བློན་ལ་དབང་ཆ་གང་ཡང་ཡོད་མ་རེད་ཟེར་བ། གང་ལྟར་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་ལ་ནི་དབང་ཆ་ཆ་ཚང་ཡོད་བསྡད་པ་རེད། ཨ་རིའི་སྲིད་འཛིན་ཀྲམ་གྱིས་ཡིན་ན་ཨ་སིམ་མུ་ནིར་ཡ་བསྟོད་བསྔགས་བྱས་པ་དང་། པ་ཀི་སི་ཐན་གྱི་སྲིད་བློན་ཡ་མིང་མ་ཐོན་པ་བྱས་བྱས་ད་ཡ་མེད་བཏང་པའི་གནས་ཚུལ་དེ་འདྲ་བྱུང་བ་རེད་ལབ་བྱས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་སྲིད་འཛིན་པུ་ཊིན་2026སྤྱི་ཟླ་9པའི་ནང་ནི་བྷི་རིག་སི་གི་ཚོགས་འདུ་རྒྱ་གར་གྱིས་གཙོ་སྐྱོང་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྒྱ་གར་གྱི་ཚོགས་འདུ་ལ་ཁོ་རང་བཅར་ཡ་གི་གཏན་འཁེལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ར་ཤི་ཡ་གི་སྲིད་འཛིན་པུ་ཊིན་ལོ་སྔོན་མའི་ནང་2025སྤྱི་ཟླ་12ནང་ལ་རྒྱ་གར་ལ་འཚམས་གཟིགས་ཐེབས་མྱོང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེའི་སྐབས་སུ་ནི་ར་ཤི་ཡ་དང་རྒྱ་གར་གྱི་མཐུན་ཕྱོགས་ཀྱི་ཚོགས་འདུ་ལ་ཕེབས་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ར་ཤི་ཡ་སྲིད་འཛིན་གྱི་གོ་དོན་བཏོན་ཡ་ད་ལྟའི་ཡུཀ་རེན། ཨི་རན་གྱི་ད་ལྟའི་ཨི་རན་གྱི་ད་ཡུ་རེ་ནི་ཡམ་ལབ་དགོས་རེད། ད་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་མ་ལག་གཙོ་བོ་དེ་རྫས་འགྱུར་དེ་ནི་ར་ཤི་ཡ་གིས་ཉར་དགོས་ཟེར་བ་ནི་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པ་རེད། ནི་དེ་ལ་ཨ་རི་གིས་དགག་པ་རྒྱག་ཡོད་པའི་གནས་ཚུལ་ཅིག་དང་། དེའི་སྔོན་ལ་ཨི་རན་གྱིས་ཁོ་རང་ཚོ་གི་ད་ལྟའི་ད་ཡུ་རེ་ནི་ཡམ་ད་ལྟའི་ད་རྡུལ་ཕྲན་དེ་ནི་ར་ཤི་ཡ་ལ་སྤྱོད་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་ཉེ་ཆར་དུ་ས་རྒྱ་གར་གྱི་མངའ་སྡེ་ཡུ་པི་ནི་ལྡི་ལི་རྒྱལ་ས་གི་ཉེ་འགྲམ་ལ་ཡོད་བསྡད་པའི་ནོ་ཡོ་ཌ་གི་ཉེ་འཁོར་ཡ་ད་བཟོ་གྲྭ་མང་པོ་ཅིག་གི་ལས་མི་གིས་ངོ་རྒོལ་ཤུགས་ཆེན་པོ་བརྒྱབ་བྱས་མི་ཁྲི་ཚོ་མང་པོ་འཛོམས་བྱས་ནི་ཕ་གི་ཡ་ཅིག་ད་ཁང་ལོ་མཐའ་མའི་ཟིང་འཁྲུག་ལངས་བྱས་མོ་ཊ་མེ་ལ་རྒྱག་ཡ་རེད། ནི་དུ་ས་ཁང་པ་གཏོར་ཡ་རེད། དེ་འདྲ་གི་གནས་ཚུལ་མང་པོ་བྱུང་བ་རེད། ད་ལས་ཀ་བྱེད་མཁན་གྱིས་ག་རེ་བཤད་ཀྱི་ཡོད་ལབ་ན། ཁོ་རང་ཚོ་གི་གླ་ཆ་གཞི་རྩའི་གླ་ཆ་ཡར་སྤར་དགོས་ཀྱི་ཡོད་ཟེར་ལབ་བྱས་ངོ་རྒོལ་ཤུགས་ཆེན་པོ་རྒྱག་ཡོད་པའི་གནས་ཚུལ་བཅས་རེད། ད་དེའི་སྐབས་སུ་ཡིན་ན་ནི་རྒྱ་གར་གྱི་ཉེན་རྟོག་པས་ནི་དུ་ས་དྲག་གནོན་ལབ་དགོས་རེད། ད་གང་ལྟར་གེ་སི་གཏོར་ཡ་ཆུ་གཏོར་བྱས་དེ་འདྲ་བྱས་ནས་མཚམས་འཇོག་བྱས་ཡོད་པ་དང་། མི་བརྒྱ་སྐོར་ཅིག་འཛིན་བཟུང་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ད་ད་ལྟའི་གནས་ཚུལ་དངོས་གནས་དེ་ཡ་ནོ་ཡོ་ཌ་ཉེན་རྟོག་པས་ཀྱི་གཏན་འཁེལ་གནས་ཚུལ་བཤད་ཡ། ད་ལྟའི་རྒྱ་གར་ནང་ལོགས་ཟིང་འཁྲུག་ལངས་ཡ་དེ་གི་རྒྱབ་ལོགས་གཙོ་བོ་ཡ་ནི་པ་ཀི་སི་ཐན་ལ་ཡོད་བསྡད་པའི་མི་ཁག་ཅིག་གིས་ད་ལྟའི་ཨེག་སི་དྲ་རྒྱ་བཟོས་བྱས་ནི་འདི་ནང་ལོགས་ཡ་ད་ངོ་རྒོལ་རྒྱག་ཡ་གི་ཚིག་དེ་འདྲ་སྤེལ་བྱས་ནི་འདི་ཡ་འདྲ་མ་འདྲ་བྱས་པའི་ཐོག་ནས་ངོ་རྒོལ་གྱི་ད་ཟིང་འཁྲུག་ལངས་མཁན་གཙོ་བོ་དེ་ནི་རྒྱབ་ལོགས་ནི་པ་ཀི་སི་ཐན་གྱི་མི་བསྡད་ཤག་ལབ་བྱས་ད་འདི་གཏན་འཁེལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ཁོ་རང་ཚོ་གི་ཨེག་སི་དྲ་རྒྱ་གཉིས་ནི་པ་ཀི་སི་ཐན་ནས་ལས་གཞི་སྤེལ་གྱི་ཡོད་པ་དང་། དེའི་གཅིག་དྲ་རྒྱ་དེ་སྒོ་ཕྱེ་ནས་ཟླ་བ་གསུམ་བཞི་དེ་འདྲའི་ཕྱིན་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་བྱས་ཙང་གི་ད་ང་ཚོའི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་གཅིག་མིང་མེད་པ་དང་། མིང་མེད་པ་པར་མེད་པ་ནི་གཅིག་འདྲ་མིན་སྣ་ཚོགས་བཤད་བསྡད་མཁན་ཡོང་གི་འདུག་བ། ད་དེ་ཚོ་གཟབ་གཟབ་བྱས་དེ་གལ་ཆེན་པོ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ད་ཁ་ཤས་ཧམ་པ་ཆེ་བ་དེ་ཚོ་གིས་ནི་སྐུ་མདུན་སྐུ་པར་བཞག་བྱས་ ཨ་ནི་བྲིས་ཡ་དེ་སྡུག་རི་ངན་ཚིག་བྲིས་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། པར་གཞན་པ་གང་ཡང་ཡོད་མ་རེད། དེ་འདྲ་བོ་དང་ཡང་ཁ་ཤས་ཀྱི་མིང་ཁམས་པ་ཡིན་ན་ཨ་མདོ་བྲིས། ཨ་མདོ་ཡིན་ན་དབུས་གཙང་བྲིས། དབུས་གཙང་ཡིན་ན་ཁམས་པ་བྲིས་བྱས། ཨ་ནི་མིང་དང་ལུང་ཚན་ཧོར་རྫུན་མ་བཟོས་བྱས་ཨ་ནི་བྲིས་ཡ་དེ་སྡུག་རི་ངན་ཚིག་བྲིས་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་གང་ལྟར་བཤད་མཁན་དང་བཤད་གཉིས་ཀ་ངོ་ཆོད་པ་ཡིན་ན་ད་ཁྱེད་རང་གིས་ཡག་ག་ཡིན་ན་རེད། སྡུག་ག་ཡིན་ན་རེད། ཐག་གཅོད་བྱེད་ཡ་ད་སོ་སོ་གི་རེད་བ། ཁྱོད་ནི་མིང་ཙམ་མེད་བསྡད་མཁན་པར་ཙམ་མེད་བསྡད་མཁན་ཅིག་གི་འདྲ་མི་འདྲ་ཞིག་སྐྱོ་ཚང་མ་ལ་ནི་ང་ཚོ་ཡིད་ཆེས་བྱེད་འགྲོ་བསྡད་པ་ཡིན་ན། ཨ་ནི་ཡང་ཅིག་རྒྱ་མི་གི་ད་ལྟ་སྒོར་རྩེ་ལྔ་པ་ཡིན་ཞིག་ལས་དོ། ད་དེ་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱས་པ་དང་གཅིག་པ་ཆགས་ཡ་ཅོ། ཁོང་ཚོའི་ལས་ཀ་དེ་སྤེལ་གྱི་ཡོད་རེད། ང་ཚོ་དེ་རྒྱབ་ལ་མཆོང་གི་ཡོད་རེད། ཁོང་ཚོའི་དོན་དག་སྒྲུབ་པ་ད་ད་ལྟ་དེ་རྒྱ་གར་ནང་ཁ་སང་དུ་པ་ཀི་སི་ཐན་གྱི་ཨེགས་དྲ་རྒྱའི་རྐུབ་ལ་རྒྱུག་བྱས་ཨ་ནི་ཕ་གི་ལ་ད་ལས་ཀ་བྱེད་མཁན་ཁོ་རང་ཚོ་གི་བཟོ་གྲྭ་སོ་སོའི་ལས་ཀ་བྱེད་ས་གི་བཟོ་གྲྭ་དེ་སོ་སོ་གིས་གཏོར་བཞག་པ་རེད། ད་དེ་འདྲ་གི་དཀའ་ངལ་མང་པོ་འཕྲད་པའི་གནས་ཚུལ་བཅས་རེད། དེ་ནས་ད་ལྟའི་ཇ་པན་གྱི་དྲ་ཐོག་ནས་ཚོགས་འདུ་ཅིག་ཚོགས་བྱས། ད་ཚོགས་འདུ་དེ་གི་གཙོ་བོ་Asia Zero Emission Community། ད་གང་ལྟར་ང་ཚོའི་གི་ད་ནས་མོ་ཊ་དེ་ཚོ་བཏང་འགྲོ་དུས་དུ་བ་ནག་པོ་ཞིག་ཐོན་གི་འདུག་བ། ད་དེ་ཚོ་མེད་པ་བཟོ་ཡ་བྱས་བྱས་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་ཆུང་ཆེན་པོ་ཅིག་ཡོད་པ་རེད། དེའི་གི་དྲ་ཐོག་ནས་ཇ་པན་གྱི་ད་ལྟའི་ལས་ཐོག་སྲིད་བློན་ས་ན་ཏ་ཀེ་ཅི་གིས་ཚོགས་འདུ་བསྐོངས་ཡོད་པ་དང་། ཨ་ནི་དེའི་ནང་ལ་ཡ་རྒྱ་གར་རེད། བང་ལ་དེཤ་རེད། ལྷོ་ཀོ་རི་ཡ་རེད། ད་དེ་ནང་བཞིན་ཨ་ནི་ཨེ་ཤ་ཡ་གི་རྒྱལ་ཁབ་མང་པོ་ཅིག་གིས་ཆ་ཤས་ལེན་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ཇ་པན་གྱི་ཡིན་ན་ད་དེའི་གི་ལས་གཞི་དེའི་གི་ཁ་ལོ་ཐོག་ལ་ཨ་ནི་ཨ་རིའི་ཌོ་ལར་བི་ལིན་10་གི་འགྲོ་སོང་བཏང་བྱས་ཨ་ནི་རྒྱལ་ཁབ་དེ་ཚོ་ལ་རོགས་པ་བྱེད་ཡ་གི་ཆ་ཤས་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་དྲ་ཐོག་ནས་གཟབ་དགོས་ཡ་གི་གནས་ཚུལ་གཅིག་ཡ། ད་དེང་སང་དྲ་རྒྱ་ནང་ལོགས་ནས་ལབ་ར་ང་ཚོའི་dating apps ལབ་ད་དེ་ལ་རེ་བ་གཅིག་བུ་དང་བུ་མོ་ད་ཐུག་ཡ་གི་དེ་འདྲའི་དྲ་ཚིགས་དེ་འདྲའི་ཚུལ་འདུག་བ། ད་དེ་འདྲའི་གི་བརྒྱུད་ནས་ནི་ངོ་མ་ཤེས་རྒྱུ་གཉིས་ཕར་ཚུར་ཐུག་བྱས་ད་ཁ་ཤས་དེ་གཅིག་ཁ་ལོར་བུ་མོ་མཛེས་མ་དེ་འདྲ་གིས་ནི་ཟ་དང་པོ་ཐུག་གོ་ང་གཉིས་ཁ་ལག་ཟ་ག་གཅིག་འགྲོ་གོ་ཨ་ནི་མཇུག་མ་དེ་ལ་ནི་ད་ག་རེ་ག་རེ་ལབ་དགོས་ན་དེ་ལབ་དགོས་རོ། ད་དེ་འདྲ་བྱེད་ཀྱི་ཡོད་པ་རེད། ད་དེ་འདྲའི་གི་གནས་ཚུལ་གཅིག་གི་འོག་ནས་ཁ་སང་དུ་ས་རྒྱ་གར་གྲོང་ཁྱེར་མུམ་བའི་ནས། དེ་འདྲའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གི་མི་གིས་ད་ཁོ་རང་གི་ཚོད་ལྟ་རང་གི་འདི་རང་ཆེད་དུ་ཚོད་ལྟ་བྱས་ཏོ། ཨ་ནི་བུ་མོ་གཅིག་ལ་ཁོ་རང་གིས་ད་ཐུག་ཡས་ཀྱི་འདི་བྱས་ཤག་ལོ་18་བྱས་པའི་བུ་མོ་གཅིག་ཨ་ནི་བུ་མོ་དེས་ཁོ་རང་ལ་ཀེ་ཧྥེ་གཅིག་ལ་སྐད་བཏང་། ཁོ་རང་གཉིས་དེ་ཁ་ལག་ཟ་ད་ག་རེ་བྱས་ན་མོ་གི་ལམ་སང་ཁོ་རང་གོང་ཆེ་རེ་ཆེ་ཚད་མངགས་བྱས། ཨ་ནི་ཐ་མག་རེད་ད། ཏེ་ཀི་ལ་ལས་ད་དེ་འདྲ་ཨ་རག་གི་རིགས་དེ་འདྲའི་མངགས་ཤག་དེ་འདྲ་བྱས་ནས་ད་ཐ་མ་ད་ཁོ་རང་གཉིས་དེ་ཁ་ལག་ཟས་པ་རེད་པ། ད་མོ་འགྲོ་གི་ཡོད་རེད། ད་མོ་འགྲོ་གི་ཡོད་རེད། ཁོ་ལ་བིལ་18000་གི་བིལ་ཕབ་རེད་ད། རེད་པ་པེ་ཤག་ད་ལམ་སང་ཁོ་གིས་ཉེན་རྟོག་པ་སྐད་བཏང་བྱས་དེ་ཟ་ཁང་དེ་གིས་དེ་འདྲ་བྱེད་ཀྱི་འདུག་ལ། ད་དངོས་གནས་དེ་ག་རེ་རེད་འདུག་རེད། བུ་མོ་མཛེས་མ་དེ་ད་ཟ་ཁང་ཁམས་དུས་རེད། བུ་མོ་མཛེས་མ་དེ་གིས་ད་ཅིག་བུ་དེ་འདྲ་སྐད་བཏང་ཨང་ཀལ་འདྲ་བོ་ལབ་རེད། དེ་ལོ་རྒན་སང་སང་དེ་འདྲ་དྲ་འབྲེལ་བཟོས་བྱས་ནི་སྐད་བཏང་། དང་པོ་དེ་ལ་ད་ང་གཅིག་ཐུག་གོ་ལབ་ནི་ཁ་ལག་རྒྱགས་ཚད་ཟ། གོང་ཆེར་ཆེ་ཚད་མངགས། བུ་མོ་འགྲོ་ཤེས་རོ། མཇུག་མ་དེ་ཐུག་གོ་ལབ་བུ་མོ་སང་མཇུག་མ་ཐུག་ཡ་སྐད་མ་ཁོ་དེ་བིལ་སྤྲད་བསྡད་འོར། ད་དེ་འདྲའི་གི་གནས་ཚུལ་མང་པོ་བྱུང་གི་ཡོད་པ་འདྲ། བྱས་ཙང་གི་ཁོ་རང་ཚོ་གི་དེ་ཚོད་ལྟ་བྱེད་དུས། དེ་ལ་ཡག་པོ་བཏང་དུས་ཟ་ཁང་བདག་པོ་དང་བུ་མོ་གཉིས་ཁམས་འདུས་བྱས་བྱས་ནི་མོ་གིས་མང་པོ་མངགས་གི་རོ། མོ་ཟ་གི་རོ། པེ་ཤ་སུ་ལ་ཕབ་གི་ཟ་ཁང་ཕབ་གི་རོ། ཟ་ཁང་གིས་མོ་ལ་ཡང་ག་རེ་སྤྲད་ཀྱི་ཡོད་ན་ཅིག་དེ་བརྒྱ་ཆ་ཞིག་སྤྲད་ཀྱི་རོ། ད་གང་ལྟར་དེ་གི་དྲ་ཐོག་ནས་གང་ལྟར་མགོ་སྐོར་མང་པོ་ཅིག་ཐེབས་ཀྱི་ཡོད་པ་འདྲ། དེ་གཟབ་གཟབ་བྱས་བྱས་ཆགས་བསྡད་ཀྱི་འདུག་དེ་ནས་ད་ད་ལྟའི་བལ་ཡུལ་གྱི་གཞུང་གསར་པ་གི་ཡང་གནས་ཚུལ་གསར་པ་ཅིག་ལ་ཡ། ད་ལྟའི་ད་རྒྱ་གར་དང་བལ་ཡུལ་གྱི་བར་ཡ་ས་མཚམས་དེ་དཔེ་མི་སྲིད་རིང་པོ་རེད། བྱས་ཙང་གི་དཔེ་མི་སྲིད་རིང་པོ་ཡིན་དུས། ད་ས་མཚམས་བསྡད་མཁན་དེ་ཚོ་བལ་ཡུལ་གྱི་མི་དེ་ཚོ་རྒྱ་གར་ལ་འགྲོ་ཨ་ནི་ཅ་ལག་ཉོས་ལས་ཉི་མ་ཉི་མ་དགོས་ཡ་གི་ཉོ་ཆ་ཚང་མ་རྒྱ་གར་ནས་རྒྱབ་བྱས་འཁྱེར་ཡོང་དུས་གོང་དེ་འཁྱེར་ཡ་ཡོང་གི་ཡོད། ད་དེ་འདྲ་མང་པོ་བྱེད་ཀྱི་ཡོད་པ་འདྲ། ད་ལྟའི་བལ་ཡུལ་གཞུང་གསར་པ་གིས་ད་ཁྱེད་རང་རྒྱ་གར་ལ་ཡ་ས་མཚམས་བརྒལ་ནས་ཡར་འགྲོ་མ་ཅ་ལག་སྒོར་མོ་100་ལས་མང་ཉོས་ཡོད་ན། ནས་དེ་ལ་ཁོ་རང་གི་ཅ་ལག་མ་འདྲ་མ་འདྲ་ལ་ཁྲལ་བརྒྱ་ཆ་མ་འདྲ་མ་འདྲ་དེ་ཁྲལ་དེ་རྒྱབ་དགོས་ཡ་གི་འདུག་ས་གསལ་བསྒྲགས་སྤེལ་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ད་ད་ཅི་དྲ་ཐོག་ནས་འགྲོ་ཡ་གཅིག་ལ། ཉེན་རྟོག་པས་ཀྱི་རྒྱང་བསྒྲགས་འཁྱེར་བྱས་གྲོང་གསེབ་གྲོང་གསེབ་ཀྱི་སྒོ་འགྲམ་ཡ་སྐད་རྒྱབ་བྱས་ནི་རྒྱ་གར་ནས་འགྲོ་བྱས་སྒོར་མོ་100་ལས་མང་ང་ཅ་ལག་ཉོས་ན་ཚུར་ཁས་ལེན་ཁྲལ་རྒྱག་དགོས་རེད་ལབ་བྱས་ད་དེ་འདྲའི་གི་གསལ་བསྒྲགས་བྱས་བསྡད་པའི་གནས་ཚུལ་བཅས་རེད། དེ་བྱས་ད་འདི་རྒྱ་གར་དང་བལ་ཡུལ་བར་གྱི་ཡང་འབྲེལ་བའི་ཐོག་ནས་ནི་དཀའ་ངལ་ཅིག་ཡོང་མ་སྲིད་མ་རེད། དེ་ནི་ད་སྤྱིར་བཏང་བལ་ཡུལ་ལ་ཡང་དེ་གི་ཁྲལ་རྒྱག་ཡ་གི་ཐོབ་ཐང་འདྲ་བོ་དེ་ཡོད་བསྡད་པ་འདྲ་བོ་ཅིག་རེད། དེ་ནས་ཐའེ་ཝན་གྱི་སི་ཊོག་མར་ཀེཊ་ལབ་ར་རྒྱལ་སྤྱིའི་མ་འཇོག་ཁྲོམ་ར་གློ་བུར་དུ་ཡར་ཞེ་པོ་ཅིག་འཕར་བྱས་ཌོ་ལར་ཊི་རི་ལིན་བཞི་དང་ཨ་ནི་ཚེག་14་ལ་སླེབས་ཡོད་པ་བྱས་འཛམ་གླིང་ནང་ཨང་བདུན་པ་འདྲ་བོ་ཅིག་ལ་ཡར་སླེབས་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་དབྱིན་ཇི་གི་ཁྲོམ་ར་དེ་ནི་དབྱིན་ཇི་རྒྱལ་ཁབ་ཀྱི་ཁྲོམ་ར་དེ་བཞི་དང་ཀླད་ཀོར་ཚེག་དགུ་ལ་ན་ཐའེ་ཝན་ལས་སྐྱོ་བ་འགྲོ། ད་གང་ལྟར་གློ་བུར་དུ་ཐའེ་ཝན་གྱི་ཁྲོམ་ར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་འཕར་གྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ད་དེ་གཙོ་བོ་ཉེ་ཆར་དུ་ད་ཐའེ་ཝན་སྲིད་གཞུང་དྲག་པོ་བྱས་ནས་དེ་ཐའེ་ཝན་གྱི་གོ་མིན་ཏང་གི་རྒྱ་མི་མཉམ་དུ་ཡང་ཅིག་ གྲོས་མོལ་དེ་ད་དེ་འདྲས་བྱས་ཡོང་དུས་ཡང་ཅིག་ཁ་ལོར་རྒྱ་མི་གི་དམག་རྒྱབ་སྐྱོར་བྱེད་ཅེས་ཡོད་མ་རེད་པ། ད་ག་ད་དེ་འདྲས་བྱས་ན་ཡང་ཅིག་ཁོར་ཡུག་བཟང་ཕྱོགས་ལ་ཕྱིན་པའི་ཡང་ཅིག་ཐོག་ནས་ཡང་མི་ཁྲོམ་ཡར་འཕར་འགྲོ་གི་འདུག་དེ་འདྲ་མེད་འགྲོ་བསམ་བསམ་ཅིག་རེད། དེ་ནས་ཨ་རིའི་སྲིད་འཛིན་ཁྲམ་གྱིས་ཨ་རི་གི་CDC་ལབ་ཀྱི་འདུག་པ། ད་Center for Disease Control and Prevention། ད་གང་ལྟར་ནད་ཡམས་སྔོན་འགོག་གི་ཚོགས་ཆུང་གི་ཚོགས་གཙོ་གསར་པ་བདམས་ཡོད་པ་དེ་ཨེ་རི་ཁ་སེག་ཝར་ལབ་ཀྱི་འདུག་ད་གང་ལྟར་མི་རིགས་ནག་པོ་འདྲེས་མ་གི་བུད་མེད་ཅིག་བདམས་ཡོད་པའི་གནས་ཚུལ་བཅས་རེད། རྩ་བའི་མོ་རང་ད་ལྟའི་ཨ་རི་གི་འཕྲོད་བསྟེན་དྲུང་ཆེ་རོ་བར་ཨེཕ་ཁེ་ནེ་ཌི་གི་འོག་ལ་ནི་འདུག་སེ་ལས་ཀ་བྱེད་ཀྱི་ཡོད་པ་དང་། དེའི་སྔོན་ལ་སྲིད་འཛིན་ཀྲམ་གྱི་དུས་ཡུན་དང་པོའི་སྐབས་སུ་ཡིན་ན་ཨ་རི་གི་འཕྲོད་བསྟེན་གྱི་ཐོག་ནས་མོ་རང་ལས་ཀ་བྱས་བྱས་ཀོ་རོ་ན་གི་ནད་ཡམས་སྔོན་འགོག་དང་འབྲེལ་བའི་ཐོག་ནས་ཡང་འགན་གཙོ་བོ་གི་ལས་ཀ་ཅིག་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་ད་གང་ལྟར་ད་རེས་སྲིད་འཛིན་ཀྲམ་གྱིས་མོ་རང་བདམས་པ་རེད་དེ། ད་གྲོས་ཚོགས་ནང་ལོགས་ལ་འགྲོ་བྱས་ནས་མོ་རང་གི་མིང་དེ་ཡར་བཏང་བྱས་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ཐོབ་པའི་ཐོག་ནས་ནི་ཡར་འགྲོ་ཡ་རིགས་ཀྱི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཡེ་ཤུའི་ཆོས་དཔོན་པོབ་ད་ལྟའི་ལྷོ་ཨ་ཧྥེ་རི་ཀ་གཙོས་པའི་ཨ་ཧྥེ་རི་ཀ་རྒྱལ་ཁབ་བདུན་ལ་ད་ག་ད་འཚམས་གཟིགས་ཐེབས་ཀྱི་ཡོད་རེད། ད་ཁ་སང་དུ་ཀེ་མེ་རོན་ནས་དུ་གཏམ་བཤད་ཅིག་གི་ནང་ལོགས་ཡ་ནི་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱིས་ནི་ད་ལྟའི་ཨ་རི་གི་ཨི་རན་ཡ་དམག་བརྒྱབ་པ་དེ་ཡེ་ཤུའི་ཆོས་ཀྱི་ཐོག་ནས་མཐུན་པ་ཡིན་པ། ད་ཡེ་ཤུའི་ཆོས་ཀྱི་ཐོག་ནས་ད་ཁ་ལོར་ཆོས་དམག་རང་བརྩིས་མི་འདུག་དེ་གང་ལྟར་ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་དམག་རྒྱག་གི་ཡོད་པ་དེ་འདྲའི་གི་འགྲེལ་བཤད་བརྒྱབ་བྱས། ཨ་ནི་དམག་རྒྱག་ཡའི་ནང་ལོགས་ཡ་ནི་ཆོས་བེད་སྤྱོད་བཏང་བྱས་ལས་ཀ་བྱེད་ཀྱི་འདུག་དེ་རྦད་ནོར་བ་རེད། ཆོས་ཀྱི་ངོ་ཕྱོགས་ནས་དམག་གི་རྒྱག་ཡའི་གི་སྐད་ཆ་བཅས་ཡོད་མ་རེད་ལབ་བྱས། ད་གང་ལྟར་ད་ལྟའི་ང་ཚོ་ད་དམག་གི་དྲག་གནོན་ལབ་རེད། དེ་འདྲ་དྲག་རྩུབ་དེ་ཆོས་དང་འབྲེལ་བ་རྩ་ནས་ཡོད་མ་རེད། བྱས་ཙང་གི་སྲིད་འཛིན་ཀྲམ་གྱིས་ཁོ་རང་གི་དམག་རྒྱག་ཡ་དེ་ཆོས་ཀྱི་ཐོག་ནས་གཙང་མ་བཟོ་ཡ་ལབ་རེད། ནི་དེ་གི་རབ་བསྒྲགས་བཏང་ཡ་བྱས་པ་ན་ནོར་བ་རེད་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་ཟི་རལ་དང་ལེ་བྷ་ནན་གྱི་དམག་དེ་ད་ད་ལྟའི་ཆ་ནས་ཆུ་ཚོད་48་ཀྱི་མཚམས་བཞག་ཡ་གི་གསལ་བསྒྲགས་ཅིག་བཏང་ཡོད་པ་དང་། རྩ་བའི་ད་ལྟའི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཨོ་ནས་ཨ་ནི་ཨ་རི་ལ་ཡོད་བསྡད་པའི་ཨི་ཟི་རལ་གྱི་གཞུང་ཚབ་དང་ལེ་བྷ་ནན་གྱི་གཞུང་ཚབ་སྐད་བཏང་བྱས། ཨ་ནི་རྒྱལ་ཁབ་གཉིས་ཀྱི་བར་ཡ་ད་ད་ལྟ་གྲོས་མོལ་བྱེད་ཡ་གི་ལས་གཞི་བཅས་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གཙོ་བོ་ད་ལྟའི་ཨ་རི་ནས་དོན་ཚན་དྲུག་བྱས་པའི་ཆ་རྐྱེན་བཅས་བཞག་བྱས། ཨ་ནི་རྒྱལ་ཁབ་གཉིས་ཀྱི་བར་ཡ་དམག་མཚམས་བཞག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཁྲམ་གྱིས་ཡིན་ན་ཨ་རི་དང་ཨི་རན་གྱི་དམག་དེ་ད་ད་ལྟའི་ཆ་ནས་ཁ་ལོར་གྲོས་མོལ་དེ་ཡག་པོ་ཡོང་བྱས་དམག་དེ་ག་ལེ་མགྱོགས་སྒྲིལ་ཐུབ་ཡ་གི་ད་རེ་བ་བྱེད་ཀྱི་ཡོད་ཟེར་བ། ད་དེ་ག་ལེ་མགྱོགས་པོ་སྒྲིལ་ཐུབ་ཀྱི་ཡོད་པ་དེ་འདྲའི་གི་རེ་བ་རྒྱག་གི་ཡོད་པ། རྩ་བའི་ཨ་རི་གི་འདོད་པ་གང་ཡོད་བྱས་ནས་བྱས་ཆོག་གི་རེད་ཟེར་བ། ད་ཨ་རི་གི་མཚམས་བཞག་བྱས་ཆ་རྐྱེན་སྤྲད་ནས་བཞག་ན་བཞག་ཆོག་གི་རེད། ཡང་ཨ་རི་གི་དམག་རྒྱག་དགོས་བྱུང་ན་རྒྱབ་ཆོག་གི་རེད། གང་ལྟར་ང་ཚོས་ག་རེ་བྱས་མ་བྱས་དེ་ང་རང་ཚོ་གི་འདོད་པ་གཞི་བཟུང་བྱས་ནས་ལས་ཀ་བྱས་ཆོག་གི་རེད་ལབ་ཟེར་བ། དེ་ནི་སྐད་ཆ་གཅིག་བཤད་བསྡད་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་ཁྲམ་གྱིས་བཤད་བྱས་པ་བྱས་ན། ཨི་རན་གྱིས་ད་ལྟའི་ཡུ་རེ་ནི་ཡམ་རྡུལ་ཕྲན་མཚོན་ཆ་བཟོ་ཡ་མཚམས་འཇོག་བྱས་བྱས། ཨ་ནི་དེའི་གི་ཁ་ལོར་ད་རྫས་འགྱུར་དེ་ཚོ་ཨ་རི་ལ་སྤྱོད་ཡ་བྱས། ཨ་ནི་ལོ་20་རིང་ལ་ཨ་ནི་དེ་འདྲའི་ཕྱི་ལོགས་ནས་དམག་གི་ལག་ཆ་འདྲ་མིན་སྣ་ཚོགས་མ་ཉོ་ཡ་ད་གང་ལྟར་དེ་འདྲའི་གི་སྐད་ཆ་བྱུང་བསྡད་ཀྱི་ཡོད་ཟེར་བ། བྱས་ཙང་གི་ཁོ་རང་ཚོའི་གྲོས་མོལ་དེ་ག་ལ་གང་འཚམ་ཐག་ཉེ་པོ་སླེབས་ཡོད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་ཨ་རི་གི་ད་ལྟའི་Strait of Hormuz གི་འགྲོ་ལམ་བཀག་གི་ཡིན་ཟེར་ནས་སྡིགས་ར་བཏང་བ་རེད་པ། ཨི་རན་གྱིས་ཨ་རིའི་གྲུ་གཟིངས་Strait of Hormuz གི་ཉེ་འཁོར་ལ་ཡོང་བྱས་ཨ་ནི་དམག་རྒྱག་ཡ་གི་ལས་གཞི་སྤེལ་བ་ཡིན་ན། ཨ་རི་གི་གྲུ་གཟིངས་ང་ཚོས་རྡིབ་ཡ་རང་ཡིན་ལབ་རེད། ཆུ་ནང་རྡིབ་ཡ་ལབ་རེད། ད་གང་ལྟར་གཏོར་ཡ་རང་མ་གཏོགས་ལྷག་མེད་ཟེར་ནས་དེ་འདྲའི་གི་ཁ་ལོ་ཚུར་སྡིགས་ར་བཏང་ཡོད་པ་དང་། ཨ་རི་གིས་དེ་འདི་སྡིགས་ར་བཏང་ཡ་ཨི་རན་གྱི་མཚོ་གྲུ་བཀག་ས་ཡ་ད་གྲུ་གཟིངས་ཡར་འགྲོ་ན་རེད་མར་འགྲོ་ན་རེད་དེ་ཚོ་ཚང་མ་ཡ་ནི་ང་ཚོས་དོ་དམ་བྱེད་ཀྱི་ཡིན་ཟེར། གང་ལྟར་སུ་བློ་ཁོག་ཡོད་ན་ད་མར་ཕྱི་ལོགས་ལ་ཐོན་སླེབས་པ་ན་ཨ་རི་གིས་གཏོར་ཡ་གི་དེ་འདྲའི་སྡིགས་ར་བཏང་ཡོད་པའི་གནས་ཚུལ་གཅིག་དང་། ཨི་རན་གྱིས་འདི་ལ་དགག་པ་བརྒྱབ་བྱས་ཨ་ནི་དེ་འདྲའི་བཀག་པ་ཡིན་ན་ད་འཛམ་བུ་གླིང་གི་ཨ་ནི་སྣུམ་གྱི་ཡོང་ཁུངས་ལབ་དགོས་རེད། ད་གང་ལྟར་དགོས་ངེས་ལ་དཀའ་ངལ་བཟོ་གི་རེད་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་སྦེལ་ཇམ་གྱི་རྒྱ་མཚོའི་ནང་ནས་ད་ལྟ་དབྱིན་ཇི་ལུང་པ་ནས་ཚུར་སླེབས་བཞག་པའི་གྲུ་གཟིངས་གཉིས་ཨི་ཛི་རེལ་ལ་འགྲོ་གི་ཡོད་པ་འདྲ། གྲུ་གཟིངས་གཉིས་དེ་གི་ནང་ལོགས་ཡ་གོ་ལག་ཆ་མང་པོ་བླུགས་ཡོད་པ་དེ་འདྲ་ཡིན་ཙང་སྦེལ་ཇམ་གྱིས་བཀག་བྱས། གང་ལྟར་སྦེལ་ཇམ་གྱི་མཚོ་གི་ཐོག་ནས་དམག་རྒྱག་མཁན་གྱི་རྒྱལ་ཁབ་ད་ད་ལྟའི་ཆར་ཨི་ཛི་རལ་ཆགས་བསྡད་ཡོད་རེད། དེ་འདྲའི་གི་གོ་ལག་ཆ་ང་ཚོ་རྩ་ནས་བཏང་གི་མེད་ཟེར་དེ་གཞི་བཟུང་བྱས་ནས་བཀག་པ་ཡིན་ལབ་བྱས་འགྲེལ་བཤད་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ དེ་ནས་ཨ་རི་གིས་ད་ཁ་སང་དུ་ཨི་རན་ས་ཐོག་ཡ་ནི་དམག་མི་བཏང་བྱས་ད་ས་ཐོག་རང་ནས་དམག་རྒྱག་ཡ་གི་སྐད་ཆ་དེ་འདྲ་བཤད་པ་རེད་བ། ད་ད་ལྟའི་ཨ་རི་གིས་དེ་འདྲས་བྱས་པ་ཡིན་ན་ཡག་པོ་རེད་ཟེར་བ། གང་ལྟར་ཨི་རན་གྱི་ད་ལྟའི་མོ་ཅི་ཏོ་པ་ཁེ་མེ་ནོ་འགོ་ཁྲིད་ཀྱི་སློབ་སྟོན་པ་གིས་ཨ་རི་གི་དམག་མི་ང་ཚོའི་ལུང་པ་ལ་སླེབས་ན་ནི་ང་ཚོ་ཟིན་ཆོག་གི་རེད་ཟེར། དམག་མི་ཟིན་བྱས་དམག་མི་རེ་ལ་ཌོ་ལར་བི་ལིན་མང་པོ་མ་སྤྲད་ན་གློད་ཀྱི་མེད་ཟེར་ལབ་བྱས་ང་ཚོ་སྡིགས་ར་བཏང་བྱས། གང་ལྟར་ཨ་རིའི་དམག་མི་300་ཚང་མའི་གི་ཐོག་ལ་པེ་ཤག་ལེན་ཐུབ་ཀྱི་རེད་ཟེར་ཡང་དེ་འདྲ་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཉེ་ཆར་ཨ་རི་དང་ཨི་རན་གྱི་དམག་རྒྱག་པའི་རྐྱེན་པའི་ཐོག་ནས་ད་འཛམ་བུ་གླིང་སྣུམ་གྱི་ཐོན་ཁུངས་ཉུང་ཉུང་འགྲོ་བ་ཡིན་ཙང་ར་ཤི་ཡ་གི་སྣུམ་ཨ་རི་གི་ཟླ་བ་གཅིག་གི་རིང་ཨ་ནི་སྒོ་ཁྲལ་ལོག་རེ་ཉེས་ཆད་མེད་པའི་ཐོག་ནས་བཙོང་ཆོག་ཡ་གི་ཆ་རྐྱེན་སྤྲད་བྱས་ད་ཁ་སང་འདུག་ས་སྤྱི་ཟླ་3་པའི་ཚེས་12་ནས་4་པའི་ཚེས་12་བར་དུ་ལ་འདུག་བཟོ་གི་ཡོད་པའི་གནས་ཚུལ་གཅིག་དང་། ད་ལྟའི་རྒྱ་གར་གྱི་མུ་མཐུད་ནས་འདི་མ་གི་ཨ་རི་གི་ད་ལྟའི་ཁ་ལོ་ར་ཤི་ཡ་གི་སྣུམ་མུ་མཐུད་ནས་མར་བཙོང་ཡ་ཡ་ཨ་ནི་འདུག་ས་ཆོག་མཆན་སྤྲད་ཀྱི་མེད་ཟེར་ལབ་ནས་ད་འདི་བཤད་ཡོད་པ། ད་དེ་འདྲའི་གི་ར་ཤི་ཡ་གི་སྣུམ་བཙོང་ཡ་བཀག་པ་ཡིན་ན་ཨ་ནི་རྒྱ་གར་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ཨི་ཟི་རེལ་སྲིད་བློན་བེན་ཇ་མ་ནི་ཏན་ཡ་ཧུ་གིས་བཤད་བྱས་པ་བྱས་ན་ཨི་ཟི་རེལ་གྱི་དམག་དང་ཨ་རི་གི་དམག་དམིགས་ཡུལ་གཅིག་མཚུངས་རེད་ཟེར་བ། ཨ་རི་གི་དམག་རྒྱབ་ནས་ལས་གཞི་ག་རེ་སྤེལ་གྱི་རེད་ང་ཚོ་ལ་ལབ་ཀྱི་ལབ་ཀྱི་བྱེད་ཀྱི་རེད། ང་ཚོ་གིས་དེ་གཞི་བཟུང་བྱེད་དུ་ནི་ལས་ཀ་བྱེད་ཀྱི་ཡོད་ཟེར། རྩ་བའི་ང་ཚོའི་ཨི་ཟི་རེལ་རྒྱལ་ཁབ་དེ་དམག་གི་གནས་སྟངས་ག་འདྲ་ཅིག་ལ་ཡིན་ན་ང་ཚོ་གིས་རྒྱག་ཡ་གི་གྲ་སྒྲིག་ཨང་གསར་བྱས་ནས་ཡོད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་བདེ་སྲུང་དྲུང་ཆེ་ལོག་རེད། བདེ་སྲུང་དམག་དོན་བློན་ཆེན་པེ་ཏྲ་ཧེ་གྷ་སི་ཐན་གྱིས་ད་ལྟའི་ཨི་རན་ཡ་སྡིགས་ར་བཏང་བྱས་ཨི་རན་གྱིས་ད་ལྟའི་ཆར་ཁོང་ཚོ་པར་ཡ་བདུན་ཕྲག་གཉིས་ཀྱི་དམག་མཚམས་བཞག་ཡོད་རེད་པ། ཨ་ནི་ཁྱེད་རང་ཚོ་གོ་ལག་ཆ་ག་པར་དབོར་གྱི་ཡོད་ག་རེ་བྱེད་ཀྱི་མེད་ཚང་མ་ང་ཚོས་དོ་སྣང་བྱས་ནས་ལྟ་བསྡད་ཀྱི་ཡོད་པ་རེད་ཟེར། གཟབ་གཟབ་བྱས་ནས་མ་བྱས་པ་ཡིན་ན། ཡང་ད་ལྟ་ཨ་རི་གི་དུས་ཚོད་ངེས་མེད་ལ་དམག་རྒྱབ་སྲིད་ཀྱི་རེད་ཟེར་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག